ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ཉེ་བའི་ཆར་ལ་ཡ་འཛམ་བུ་གླིང་ནང་ལོགས་ལ་ཡ་ཅིག་མི་རིགས་ཁྱད་མེད། ཕོ་མོ་ཁྱད་མེད། ཆོས་ལུགས་ཁྱད་མེད། ད་ཚང་མ་ལོག་ལ་ཡ་དཀའ་ངལ་ཆེན་པོ་ཞེ་པོ་བྱུང་བསྡད་ཡོད་རེད། ད་དཀའ་ངལ་དེ་ཅིག་ཏོག་དབྱིབས་ཀྱི་ནད་ཡམས། ད་དབྱིན་སྐད་ཀྱི་ཐོག་ལ་ཡ་ཁོ་རོ་ན་བྷའི་ར་སི་གི་ནད་ཡམས་བརྟེན་ནས་དཀའ་ངལ་བྱུང་བ་དེ་ད་ཚང་མས་མཁྱེན་གསལ་རེད། དེ་ཡིན་དུས་ད་རྒྱུན་དུ་ནས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་གིས་བཀའ་ཕེབས་པ་ནང་བཞིན་གྱི་སྐྱེ་འགྲོ་སྤྱི་དང་འཛམ་བུ་གླིང་འདིའི་ཐོག་གི་མི་ས་ཡ་700000་ཚང་མ་ལོག་བདེ་སྐྱིད་འདོད་པ་དང་སྡུག་བསྔལ་མི་འདོད་པ་ཞིག་གཅིག་གྱུར་ཞིག་ཡིན་དུས་ཙམ་པ་ལ་ད་ཐེངས་ཀྱི་ད་དཀའ་ངལ་དེ་འདྲ་ཞིག་སུ་ལ་ཡང་འདོད་པ་ཡོད་མ་རེད། དེ་ཡིན་དུས་ང་ཚོ་ཚང་མས་དཀའ་ངལ་དེ་ད་དཀའ་ངལ་འདུག་སེ་བྱས་བསྡད་པའི་འགྲིག་ཡ་མེད་པ། དཀའ་ངལ་དེ་སེལ་ཐབས་གནང་དགོས་ཡ་ཞིག་རེད། དེ་འདྲ་བའི་དཀའ་ངལ་སེལ་ཐབས་དེ་ད་ཅིག་མི་མི་རེ་ངོ་རེ་ནས་བྱས། ཨ་ནི་ཅིག་སྤྱི་པའི་སྒྲིག་འཛུགས་བར་དུ་རྒྱལ་ཁབ་ཚུན་ཆད་ནས་དཀའ་ངལ་གདོང་ལེན་བྱེད་ཡ་དེ་ད་ཚང་མའི་འགན་འཁྲི་ཞིག་རེད། དེ་ཡིན་དུས་ང་རང་ཚོ་དཀའ་ངལ་དེ་སེལ་ཐབས་བྱེད་པ་ལ་ད་གཙོ་བོ་ལུས་སེམས་གཉིས་ཀྱི་ཐོག་ནས་དཀའ་ངལ་སེལ་ཐབས་གནང་ཡ་དགོས་ཡ་གཅིག་དང་། ད་ལུས་ཀྱི་ཐོག་ནས་དཀའ་ངལ་སེལ་ཐབས་ལ་ད་ད་ལྟའི་ཆ་ནས་སོ་སོའི་ངོས་ནས་ཅིག་ད་འཕྲོད་བསྟེན་གནང་ཡ། མ་ཡོང་སྔོན་འགོག་གནང་ཡ་དེ་ད་ད་ལྟའི་ཆ་ནས་ཐབས་ལམ་བཟང་ཤོས་དེ་ཆགས་བསྡད་ཡོད་རེད། དེ་མ་གཏོགས་པའི་ད་ད་ལྟ་ཅིག་བཅོས་ཐབས་དེ་འདྲའི་གཞི་རྩ་ཞིག་བཤད་ཀྱི་ཡོད་རེད། ད་དེ་ཡང་ཡིད་ཆེས་འཕེར་བ་ཅིག་གིས་ད་ལྟ་བྱུང་ཡོད་མ་རེད། ཨ་ནི་ཅིག་སྔོན་འགོག་གི་ཁབ་ཡིན་ན་ཡང་ད་ཉེ་བའི་ཆར་ནས་ཨ་རི་དང་རྒྱ་ནག་གིས་མི་ལ་ཡང་ཚོད་ལྟ་བྱས་ཡོད་རེད། དེ་ལས་དེང་ཚོད་སྨན་ཁབ་དེ་གི་གྲུབ་འབྲས་ཡང་དག་པ་ཅིག་ཡོང་ཡོང་པ་ལ་ལོ་གཅིག་གམ་གཅིག་ལས་ལྷག་འགོར་ཡག་གི་སྔོན་དཔག་ཞིག་བྱས་བསྡད་དུས་ད་ལྟའི་ཆ་ལ་འཕྲོད་བསྟེན་དང་སྔོན་འགོག་སོ་སོའི་ངོས་ནས་བྱས་ལ་ལྷག་པ་ཞིག་མེད་པ་དེ་ཚང་མས་ལམ་སྟོན་གནང་བ་ནང་བཞིན་གྱི་ཚང་མས་རང་དོན་རང་གཅེས་དང་དུ་གནང་རོགས་གནང་ཞེས་ཞུ་འདོད་བྱུང་། ད་དེ་ནས་ང་ཚོ་ད་རིང་གི་ནད་རིམས་ཀྱིས་མཚོན་པའི་ང་ཚོ་དཀའ་ངལ་མང་པོ་ཅིག་ལ་ཡང་སེམས་ཀྱི་ཐོག་ནས་སེམས་ཁམས་ཀྱི་ཐོག་ནས་ཅིག་གདོང་ལེན་བྱེད་ཡག་དང་དགོངས་པ་བཞེས་ཕྱོགས་དེ་གལ་ཆེན་པོ་རེད་ལ། རྒྱུན་དུ་ནས་རྒྱལ་བ་ཡིད་བཞིན་ནོར་བུ་གིས་ང་རང་ཚོ་གི་བདེ་སྐྱིད་དེ་ལ་ཡང་ཅིག་ལུས་ཚོར་དང་སེམས་ཚོར་གྱི་བདེ་སྐྱིད་གཉིས་ཀྱི་ནང་ནས་སེམས་ཚོར་གྱི་བདེ་སྐྱིད་གལ་ཆེན་པོ་ཡིན་པ་དང་། སྡུག་བསྔལ་དེ་ལ་ཡང་ཅིག་སེམས་ཀྱི་སྡུག་བསྔལ་དེ་ཨ་ནི་ཤུགས་ཆེན་པོ་ཡིན་པ་ཞིག་བཀའ་ཕེབས་པ་ནང་བཞིན་གྱི་ང་ཚོ་ད་སེམས་ཁམས་ཀྱི་ཐོག་ནས་ཅིག་ཕར་གདོང་ལེན་བྱེད་ཡ་དེ་གལ་ཆེན་པོ་ཞིག་རེད། ད་སེམས་ཁམས་ཐོག་ནས་གདོང་ལེན་བྱེད་དགོས་རེད་ལབ་པ་དེ་ཡང་ང་ཚོ་ཆོས་གཅིག་པོ་གི་སྐད་ཆ་གང་ཡང་མ་རེད། དཔེར་ན་ང་ཚོ་ཅིག་ན་བ་ཡིན་ན་ན་ཚ་དེ་བཅོས་ཡ་དེ་ཆོས་ཀྱི་སྐད་ཆ་མ་རེད་བ། ན་བ་ཡིན་ན་དཀའ་ངལ་ཡོང་གི་ཡོད་རེད། དཀའ་ངལ་དེ་སེལ་བ་ལ་ན་ཚ་དེ་བཅོས་དགོས་ཀྱི་ཡོད་རེད། དེ་ནང་བཞིན་གྱི་ང་ཚོའི་སེམས་ལ་དཀའ་ངལ་བྱུང་བ་ཡིན་ན་ང་ཚོ་ལ་སྡུག་བསྔལ་ཡོང་གི་ཡོད་རེད། དཀའ་ངལ་དེ་སེལ་དགོས་ཀྱི་ཡོད་རེད། དེ་དངོས་ཡོད་ཀྱི་གནས་ཚུལ་ཅིག་རེད། དེ་དང་མཐུན་པ་དེ་རིང་ཁ་སང་འཕྲོད་བསྟེན་གྱི་ཚན་རིག་པ་དང་མང་པོ་ཅིག་གིས་ང་ཚོ་སེམས་ཁམས་དེ་གལ་ཆེན་པོ་ཡིན་པ་ཅིག་དང་། ཅིག་སེམས་ཁམས་ཀྱི་བདེ་པོ་བྱུང་ན་ང་ཚོ་ལ་འཚར་ལོངས་ལ་ཕན་ཐོགས་ཡོད་པ། ཅིག་མི་ཚེ་གི་སོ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 ་ཐ་ན་ཅིག་ན་ཚ་སྔོན་འགོག་བྱས་ཚུན་ཆད་ནས་ཕན་ཐོགས་ཡོད་པ་ཅིག་ད་མང་པོ་ཅིག་གིས་ཕྱོགས་བསྡོམས་བརྒྱབ་ཡོང་གི་ཡོད་རེད་ལ། ཨ་ནི་འདི་འདྲ་ཅིག་བྱུང་ཡ་དེ་ཡང་མང་ད་གཙོ་བོ་ཅིག་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་རྒྱུན་དུ་ནས་འཛམ་གླིང་ཀུན་ཁྱབ་ཀྱི་ཐོག་ནས་ད་ཅིག་སེམས་ཁམས་གལ་ཆེན་པོ་ཡིན་པ་དང་འདི་འདྲ་ཅིག་བཀའ་སློབ་དང་འདི་འདྲ་མང་པོ་ཅིག་ཕེབས་པ་དང་རྒྱུ་རྐྱེན་མང་པོ་ཅིག་ལ་བརྟེན་ནས་བྱུང་བསྡད་ཡོད་རེད། ད་ང་ཚོ་སེམས་ཁམས་ཀྱི་ཐོག་ནས་འདི་འདྲ་ཅིག་དཀའ་ངལ་གདོང་ལེན་བྱེད་པ་ལ་ད་ག་རེ་བྱེད་དགོས་རེད་ཟེར་ན། ང་ཚོ་རྣམ་དཔྱོད་དེ་བེད་སྤྱོད་བྱེད་ཡ་དཔེ་གལ་ཆེན་པོ་རེད། ང་ཚོ་འགྲོ་བ་མི་ལ་ཡ་དུད་འགྲོ་དང་འདི་འདྲ་ཅིག་སུ་གཅིག་ལ་མེད་པའི་རྣམ་དཔྱོད་རྩ་ཆེན་པོ་དེ་ཡོད་པ་ཡིན་དུས། ད་རྣམ་དཔྱོད་དེ་བེད་སྤྱོད་བྱེད་ཡ་ཅིག་དང་། ད་རྣམ་དཔྱོད་བེད་སྤྱོད་བྱེད་པའི་སྐབས་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཡང་ཡང་ལུང་འདྲེན་མཛད་ཡ་གི་སྤྱོད་འཇུག་གི་ཚིག་གལ་ཏེ་བཅོས་སུ་ཡོད་པ་ཡིན་ན། ཨ་ནི་དེ་ལ་མི་དགའ་ཅི་ཞིག་དགོས་ཟེར་བ། ད་གལ་ཏེ་བཅོས་སུ་ཡོད་པའི་ད་བྱ་བ་ག་འདྲས། དཔེར་ན་ཅིག་སོ་སོ་ན་ཚ་ཏོག་དབྱིབས་ནད་དུག་ལ་སོགས་པ་ཅིག་ད་ལྟ་མ་ན་བ་ཡིན་ན་ང་ཚོ་སྔོན་འགོག་བྱེད་ཡ་གི་བཅོས་ཐབས་ཡོད་རེད། གལ་སྲིད་ན་བ་ཡིན་ན་ཡང་ང་ཚོ་གི་སྨན་བཅོས་མང་པོ་ཞེ་དྲག་ཡོད་རེད། དེ་ཡིན་དུས་སེམས་ཁྲལ་བྱེད་དགོས་གལ་ཡོད་མ་རེད། གལ་ཏེ་བཅོས་སུ་མེད་ན་ནི་དེ་ལ་མི་དགའ་ཅི་ཞིག་ཕན། གལ་སྲིད་མཐའ་མེད་བཅོས་ཐབས་མེད་པ་ཡིན་ན། ཨ་ནི་དེ་ལ་མི་དགའ་བ་ཅིག་སེམས་ཁྲལ་བྱས་ནས་ཨ་ཁ་ཨ་ཁ་བསྡད་པ་ཡིན་ན། སོ་སོ་མ་སྐྱིད་པོ་རེད་མ་གཏོགས་པས། ཁོ་དཀའ་ངལ་སེལ་འགྲོ་བ་ཡོད་མ་རེད། དེ་ཡིན་དུས་ཅིག་དེ་འདྲས་ཀྱི་སེམས་ཕུགས་དོག་པོ་བྱས་ན་ཕན་ཐོགས་གལ་ཡོད་མ་རེད། ད་ཅིག་འགྲོ་བ་སྤྱི་དང་འཛམ་གླིང་སྤྱི་ཡི་བསམ་བློ་བཏང་ནས། ཨོ་ད་དཀའ་ངལ་ཞེ་པོ་མྱངས་ཀྱི་འདུག་གཞན་དག་དེ་གི་སྡུག་བསྔལ་མྱངས་ཀྱི་འདུག་ཟེར་ནས་འདི་འདྲས་ཀྱི་ཅིག་སེམས་ཁུར་ཅིག་ཐོག་ནས་སེམས་ལ་དཀའ་ངལ་ཅིག་བྱུང་བ་འདི་འདྲས་ཡོང་གི་རེད། དེ་ཡང་ཁོ་རྒྱུ་མཚན་ཕྱོགས་ཅིག་རེད། རྒྱུ་མཚན་གཞན་ཅིག་རེད། འདི་འདྲས་ཀྱི་ཐོག་ནས་ཕྱོགས་གཅིག་ནས་ཚོགས་བསགས་སྒྲིབ་སྦྱོང་འགྲོ་ཡ་ཞིག་ཡོང་གི་རེད། ད་སོ་སོར་རྒྱུ་མཚན་དེ་བྱས་ནས་སྦུ་སུབ་དོག་པོ་བསྡད་པ་ཡིན་ན་ཚོགས་བསགས་སྒྲིབ་སྦྱོང་ཡོང་གི་མ་རེད། ད་ནང་བཞིན་གྱི་དགེ་བ་བསགས་ཡ་ཡོང་གི་མ་རེད། དེ་བྱས་ན་སོ་སོ་ལ་ཕན་ཐོགས་གང་ཡང་ཡོད་མ་རེད། དེ་ཡིན་དུས་ང་ཚོ་རྣམ་དཔྱོད་བེད་སྤྱོད་གནང་ཡ་དེ་གལ་ཆེན་པོ་ཞིག་རེད་ཤག་བསམ་གྱི་འདུག་དེ་བཞིན་དུ་ང་རང་ཚོ་ད་གལ་ཆེ་ཅིག་དེ། སེམས་ཁམས་ཀྱི་འདི་འདྲས་ཅིག་གི་སློབ་ཡར་རྒྱས་ཡོང་པ་ལ་ད་ཅིག་སེམས་ཁམས་ཀྱི་སློབ་གསོ་མང་པོ་ཅིག་འཛམ་བུ་གླིང་འདིའི་ཐོག་གི་ཆོས་ལུགས་ད་ཕལ་མོ་ཆེ་གིས་སྐྱོན་བསྡད་ཀྱི་ཡོད་རེད། དེའི་ནང་ནས་ད་ནང་པ་སངས་རྒྱས་པའི་གཞུང་ལུགས་ཀྱི་ཐོག་ནས་ང་ཚོ་སེམས་ཁམས་ཡར་རྒྱས་བཏང་ཡག་དང་དཀའ་ངལ་ལ་སེམས་ཀྱི་ཐོག་ནས་གདོང་ལེན་བྱེད་སྟངས་ཀྱི་སློབ་གསོ་དེ་ད་ཞེ་པོ་ཅིག་ཟབ་པོ་སྐྱོན་ཡོད་རེད། དེ་འདྲ་བའི་ད་ཅིག་ནང་ཆོས་ཀྱི་གཞུང་ལུགས་དང་འབྲེལ་བའི་ཐོག་ནས་ད་ང་ཚོ་འདུག་སེ་བྱས་ཉམས་ལེན་འམ་བསམ་བློ་བཏང་ཕྱོགས་ཅིག་བྱུང་བ་ལ། ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སྡོམ་ཆེན་པོ་ཞིག་བསྐྱོན་པའི་རེད་བ། ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་པ་གཉིས་ཀྱི་ཐོག་ནས་ང་ཚོ་དགོངས་པ་བཞེས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་ཡིན་དུས་ད་ལྟ་བ་རྟེན་འབྱུང་གི་ཐོག་ནས་ཅིག་ཞུས་པ་ཡིན་ན། ང་རང་ཚོ་མི་མང་པོ་ཅིག་གིས་ནད་ན་ཚ་རེད། ལས་ཀ་ལ་ཡ་དཀའ་ངལ་ཞིག་བྱུང་བའི་སྐབས་ལ། ཨོ་ད་ངས་འཕྲོད་བསྟེན་ཞེ་པོ་བྱས་པ་ཡིན། ད་ངས་དཔེ་ལས་ཀ་ལ་འབད་བརྩོན་ཞེ་པོ་བྱས་ཡིན་ནའི་ང་ལ་འདི་འདྲ་ཅིག་བྱུང་སོང་བྱས་ནས་སོ་སོས་དང་དུ་བླངས་མ་ཐུབ་པ་ཅིག་དང་། དེ་འདྲས་ཀྱི་ཐོག་ནས་སེམས་ཁུར་དོག་པ་ཅིག་དང་ད་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་འདྲས་ཅིག་སྐབས་ལ་ཡང་ང་ཚོ་གིས་ཨོ་ཁྱེད་རང་ལ་དཀའ་ངལ་ཅིག་བྱུང་པ་ཡིན་ན་ཡང་དེ་འཕྲལ་དེ་ལ་ཡང་འཕྲལ་གྱི་རྐྱེན་དང་ཕུགས་ཀྱི་རྐྱེན་དང་དེ་འདྲས་ཡོད་རེད། བརྟེན་ནས་བྱུང་བ་ཞིག་རེད། ཕུགས་ཀྱི་རྐྱེན་ནང་ལོགས་ལ་ལས་ཟེར་ཡག་དང་དེ་འདྲས་ཀྱི་བརྟེན་ནས་བྱུང་བ་ཞིག་རེད་ཟེར། ལས་ཀྱི་རྣམ་གཞག་དང་འདི་འདྲས་ཀྱི་ཐོག་ལ་ཡང་ང་ཚོ་གོ་བ་ཅིག་དང་དགོངས་པ་བཞེས་ཐུབ་ན་ཕན་ཐོགས་ཡོང་གི་ཡོད་རེད། ཁྱེད་རང་གིས་ད་ལྟ་གཟབ་གཟབ་བྱས་ནས་འདི་འདྲས་ཅིག་བྱུང་བ་དེ་སྐྱེ་བ་སྔ་མའི་ལས་ལ་བརྟེན་ནས་བྱུང་བ་རེད། སྐྱེ་བ་སྔ་མའི་ལས་དང་ད་ལྟའི་གཉིས་དེ་ད་ཁོ་ཅིག་སྐྱེ་བ་སྔ་མའི་ལས་བཟང་ངན་དང་ད་ལྟའི་ལུས་རྟེན་གཉིས་དེ་ལུས་ཐ་དད་རེད་མ་གཏོགས་རྣམ་ཤེས་གཅིག་པ་རེད། རེད་བ། སྐྱེ་བ་སྔ་མའི་བྱས་པ་དེ་ཁྱེད་རང་ལ་མ་དྲན་པ་ཡིན་ན་ཡང་ཁྱེད་རང་གིས་མ་དྲན་པའི་གནས་ཚུལ་མང་པོ་ཞིག་དཔེར་ན་མི་ཚེ་འདི་ལ་ཡིན་ན་ཡང་ཚེ་སྟོད་ཀྱི་མ་དྲན་པའི་གནས་ཚུལ་མང་པོ་ཞིག་ཁྱེད་རང་བྱས་ཡོད་རེད། དེ་ལ་སོགས་པའི་ཐོག་ནས་ང་ཚོ་དགོངས་པ་བཞེས་ཕྱོགས་མང་པོ་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་ལྟ་བ་རྟེན་འབྱུང་དང་འབྲེལ་བའི་ཐོག་ནས་ཅིག་ལྟོས་གྲུབ་ཀྱི་ཐོག་ནས་ང་ཚོ་གི་དཀའ་ངལ་མང་པོ་ཞིག་དེ་ཅིག་སོ་སོ་ལ་འཕྲད་པའི་མིག་གི་མདུན་གྱི་དཀའ་ངལ་དེ་ད་ཡིན་ན་དཀའ་ངལ་ཆེ་ཤོས་དེ་ང་དཔེར་ན་སོ་ན་མཁན་ཞིག་ཡིན་ན་ད་ངའི་སོ་ན་ཡ་དེ་དཀའ་ངལ་ཞེ་པོ་ཅིག་ཡིན། པུས་མོ་ན་མཁན་ཞིག་ཡིན་ན་པུས་མོ་ན་ཡ་དཀའ་ངལ་དེ་ཞེ་པོ་ཅིག་ཡིན། ད་དཀའ་ངལ་ཆེ་ཤོས་དེ་ང་བྱུང་ཤག་དཔེ་བསགས་སོང་བྱས་ནས་སེམས་ཁུར་དོག་པོ་བྱས་ནས། རེད། ད་ང་ཚོ་སོ་ཞིག་ན་ནའི་འདྲ་ཅིག་ཆམ་པ་ཞིག་ན་བ་ཡིན་ན་ཡང་དཀའ་ངལ་རེད། ད་ཡིན་ན་ཡང་ང་ཚོ་ཅིག་ལྟོས་ས་ནས་བསམ་བློ་ཞིག་བཏང་པ་ཡིན་ན་ཅིག་འཛམ་གླིང་འདིའི་ནང་ལ་ཡ་ཅིག་ད་ནད་ན་ཚ་ན་བསྡད་མཁན་ཅིག་སྐྱབས་མེད་མགོན་མེད་ཀྱི་མི་ག་ཚད་ཡོད་རེད། ད་ག་ནང་བཞིན་གྱི་འགྲོ་བ་གཞན་ག་ཚད་ཡོད་རེད། དེ་ཚོ་ལ་ལྟོས་པ་ཡིན་ན་སོ་སོ་ད་ལྟའི་གནས་སྟངས་ལ་ཡ་ཅིག་ཞེ་དྲག་གནས་སྟངས་བཟང་བ་རེད་བ། ད་ལྟ་ན་ཚ་ལ་བཅོས་ཐབས་ཡོད་རེད། ན་ཚ་ལ་སྔོན་འགོག་བྱས་ཡོད་རེད། དཀའ་ངལ་གདོང་ལེན་བྱེད་གོ་སྐབས་ཡོད་རེད། དེ་དཔེ་ཆུང་ཆུང་རེད། དེ་ཡིན་དུས་ང་ཚོས་དེ་འདྲས་ཀྱི་ལྟོས་ས་ལྟོས་ཆོས་དགོངས་པ་བཞེས་པ་ཡིན་ན་ཡང་ཕན་ཐོགས་ཆེན་པོ་ཡོད་རེད་བསམ་གྱི་འདུག་འཛམ་གླིང་སྤྱི་ལ་དགོངས་པ་བཞེས་པ་ཡིན་ན་ཡང་ཅིག་འཛམ་བུ་གླིང་འདིའི་ནང་གི་ལོ་རྒྱུས་ནང་ལ་ཡིན་ན་ཡང་དེ་སྔོན་ནད་ཡམས་ད་ལྟ་ལས་ཛ་དྲག་པ་དེ་འདྲ་མང་པོ་བྱུང་ཟིན་པ་རེད། ཅིག་ཕྱི་ལོ་1918་སྐབས་དེ་བ་ལ་ཡ་སི་པེན་ནང་ལོགས་ལ་ཡ་ཨ་ནི་སི་པེ་ནིཤ་ཕུ་ལུ་བྱས་ནས་ཆམ་རིམས་ཞེ་པོ་ཅིག་ཛ་དྲག་པོ་བྱུང་། དེའི་རྐྱེན་བྱས་ནས་ན་ཚ་བྱུང་ནས་ཟླ་བ་6་ཚུན་ཆད་ཁོ་རའི་ནང་ལོགས་ལ་ཡ་མི་ས་ཡ་25་འདས་གྲོངས་ཕྱིན་པ་དང་། ན་ཚ་དེ་ལ་བརྟེན་ནས་ས་ཡ་50་འདས་གྲོངས་ཕྱིན་པའི་ལོ་རྒྱུས་ཡོད་རེད་ལ། དུས་རབས་14་པའི་ལོ་རྒྱུས་ནང་ལོགས་ལ་ཡ་ལོ་རྒྱུས་ནང་ལོགས་ལ་ཡིན་ན་ཡང་ཨ་ནི་ནད་ཡམས་དེ་འདྲ་ཡུ་རོབ་ལ་བྱུང་ནས་མི་ས་ཡ་100་ནས་200་གྲོངས་པ་དེ་འདྲའི་གི་ལོ་རྒྱུས་ཡོད་རེད། དེ་ཡིན་དུས་ད་ལྟའི་སྐབས་ཀྱི་བཅོས་ཐབས་དང་སྨན་བཅོས་དང་འཕྲོད་བསྟེན་གང་ཅིའི་ཐད་ནས་ཡར་རྒྱས་འགྲོ་བའི་སྐབས་ཅིག་དང་། ལྷག་པར་དུ་ད་ལྟ་ནད་རིམས་བྱུང་ནས་ཟླ་བ་4་ལྷག་ཙམ་འགྲོ་གི་ཡོད་རེད། འདིའི་ནང་ལོགས་ལ་ཡིན་ནའི་ཡང་ད་མི་འདས་གྲོངས་འགྲོ་བ་དེ་སྤྱིར་མང་པོ་རེ་ཞིག་རེད། ཁྲི་4་ལྷག་ཙམ་རེད། དེ་ལས་ཅིག་ས་ཡ་རྦད་དེ་20་དང་50་དེ་བརྩིས་པ་ཡིན་ན་ཁེས་མ་རེད། ལྟོས་ས་ལྟོས་ཆོས་ཀྱི་དགོངས་པ་བཞེས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ད་ག་ནང་བཞིན་གྱི་ང་རང་ཚོ་སྤྱོད་པ་འཚེ་བ་མེད་པའི་ཐོག་ནས་དགོངས་པ་བཞེས་ཡ་དེ་དཔེ་གནད་འགག་ཆེན་པོ་ཞིག་རེད། དེ་ཡིན་དུས་ང་རང་ཚོ་གི་ད་ལྟ་ཨོ་ང་ན་ས་རེད། ང་ལ་ན་ཚ་དེ་འགོས་ས་རེད། ཨ་ནི་ནད་པ་ཁ་ཤས་ཨོ་ད་ང་དེ་ན་ཚ་དེ་གི་ན་སོང་ད་དཔེ་བསགས་སོང་བྱས་ནས་ཞེ་པོ་ཅིག་བཟོད་མ་ཐུབ་པ་ཡོང་དེ་གཅིག་དེ་ཅིག་ང་ཟེར་གི་བསམ་བློ་དེ་བཏང་ཡ་ཤུགས་ཆེ་དྲགས། ཨ་ནི་གཞན་ཟེར་གི་བསམ་བློ་བཏང་ཡ་དེ་ཤུགས་ཆུང་དྲགས་ནས་ཨ་ནི་སེམས་ཁུར་དོག་པོ་ཞེ་པོ་བྱས། ང་ཚོ་བོད་པའི་ཁ་དཔེ་ལ་ཡང་རྣམ་རྟོག་གི་འདྲེ་མཐོང་ལབ་པ་ནང་བཞིན་གྱི་རྐྱེན་ཆུང་ཆུང་ཅིག་སྒང་ལ་ཡང་སོ་སོ་གི་བསམ་བློ་བཏང་ཕྱོགས་ཀྱི་དཀའ་ངལ་ཆེན་པོ་ཞེ་པོ་བཟོས་བསྡད་ཡོད་རེད། དེ་ཡིན་དུས་ང་ཚོ་རྒྱུན་དུ་ནས་ཅིག་གཞན་ལ་བསམ་བློ་དགོངས་པ་བཞེས་ཡ་དེ་གལ་ཆེན་པོ་ཅིག་དང་། ལྷག་པར་དུ་ཐེག་པ་ཆེན་པོའི་ཆོས་ཉམས་ལེན་བྱེད་མཁན་ཅིག་ངོས་ནས་གཞན་སེམས་ཅན་ཐམས་ཅད་ཀྱི་ཅིག་ཆོས་ཉམས་ལེན་བྱེད་ཡ་དེ་སློབ་གསོ་དེ་ང་ཚོ་རྒྱུན་དུ་ནས་ཅིག་ཉམས་ལེན་གནང་ཐུབ་ན། ཨ་ནི་ད་ལྟ་ན་ཚ་འདི་གིས་མཚོན་པའི་འདི་ལས་ཛ་དྲག་པ་ག་འདྲས་ཅིག་བྱུང་བ་ཡིན་ན་ཡང་། དུས་ག་འདྲས་ཅིག་གནས་ག་འདྲས་བྱུང་བ་ཡིན་ན་ཡང་སོ་སོ་བསམ་བློ་དེ་ལྷོད་ལྷོད་ཅིག་གང་གནས་ཐུབ་ཡ་ཅིག་ཏན་ཏན་ཡོང་གི་རེད། དེ་ཡིན་དུས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ག་དུས་ཡིན་ན་ཡང་ཅིག་ད་ལུང་འདྲེན་ཡང་ཡང་མཛད་བསྡད་ཡ་གི་དཔེར་ན་སྤྱོད་འཇུག་གི་ཚིག་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཞེས་སོགས། ད་ག་ནང་བཞིན་བདག་བདེ་གཞན་གྱི་སྡུག་བསྔལ་དང་། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཞིང་། འཁོར་བ་ན་ཡང་བདེ་བ་མེད། ཞེས་སོགས་ཨ་ནི་དོན་དེ་ཚོ་ལ་ང་ཚོས་ཀྱིས་ཅིག་དགོངས་པ་བཞེས། ཨ་ནི་དེ་ཚོ་གནང་ཐུབ་པ་ཡིན་ན་དངོས་གནས་ཀྱི་ཕན་ཐོགས་རླབས་ཆེན་ཡོང་གི་རེད། ཅིག་སོ་སོ་དཀའ་ངལ་འཕྲད་ནའི་འདྲ། ད་མི་གཞན་དང་འགྲོ་བ་གཞན་ཡ་ཅིག་འདི་འདྲས་ཀྱི་སྙིང་རྗེ་དང་ལྷག་བསམ་དེ་གིས་སོ་སོའི་དཀའ་ངལ་དེ་ཁྱད་དུ་སེལ་ཐུབ་ཀྱི་རེད། རེད་བ། དཔེར་ན། ཅིག་བོད་ནང་ལོགས་ལ་ཡ་ད་ཅིག་བོད་ཀྱི་བདེན་དོན་གྱི་ཆེད་དུ། བོད་ཀྱི་ཆོས་དང་རིག་གཞུང་གི་ཆེད་དུ་ཨ་ནི་མི་མང་པོ་ཅིག་རང་སྲོག་བློས་བཏང་གནང་། དེ་ཡང་ཅིག་སྐུ་ལུས་ལ་མེ་སྲེག་བཏང་ནས་འདུག་སེ་གནང་གི་ཡོད་རེད། དེ་ལས་འདི་འདྲས་ལ་བརྟེན་ནས་ཅིག་ཚ་གི་ཡོད་པ་ན་གི་ཡོད་པ་ཧ་གོ་གི་ཡོད་རེད། དེ་ལས་ཅིག་སེམས་ཤུགས་དེ་གིས་ཁྱད་དུ་བསད་ནས་དཔེ་གདོང་ལེན་གནང་ནས་དཔེ་དེ་འདི་འདྲས་ཞིག་གནང་། ཧ་ལས་པའི་གནང་ཐུབ་ཡ་དེ་གཙོ་བོ་ལྷག་བསམ་དེ་ནས་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ང་ཚོ་སེམས་ཅན་སྤྱི་འགྲོ་བ་སྤྱི་ལ་ཡང་དགོངས་པ་བཞེས་ཡ་འདི་འདྲ་ཅིག་བྱུང་ཐུབ་པ་ཡིན་ན་ཏན་ཏན་གྱི་ཕན་ཐོགས་དང་དཀའ་ངལ་ཏན་ཏན་གྱི་ཆུང་བར་བཏང་ཡ་ཅིག་ཡོང་གི་རེད་བསམ་གྱི་འདུག་དེ་ཡིན་དུས་རྒྱུན་དུ་ནས་ད་༸གོང་ས་༸སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་ང་རང་ཚོ་གི་ཚེ་འདི་ཕྱི་གཉིས་ཀྱི་སྐྱབས་མགོན་ཅིག་བོད་མི་རིགས་ལ་མཚོན་པ་ཡིན་ན་ཡང་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་གསུང་ཐུགས་གསུམ་གྱི་ཡོན་ཏན་བཀའ་དྲིན་མཛད་པ་གང་ཅིའི་ཐད་ནས་འདི་ལྟ་བུ་ཅིག་བྱུང་མྱོང་མེད་པ་རེད། ཨ་ནི་རྒྱལ་བ་ཡིད་བཞིན་ནོར་བུ་རྒྱུན་དུ་ནས་ང་རང་ཚོ་ལ་ཡང་འོ་ཅིག་བསམ་བློ་བཏང་ཕྱོགས་རེད། ད་ག་ནང་བཞིན་མེ་ལྕེ་སྐད་ཅོར་རེད། བཀའ་སློབ་གནང་པ་དེ་ཚོ་ང་ཚོ་ཡང་ཡང་ཐོས་ཀྱི་ཡོད་རེད། གསུང་ཆོས་མང་པོ་ཞུ་གི་རེད། དེ་ཚོ་ང་ཚོ་ད་ལྟའི་དུས་ཚོད་གཉན་འཕྲང་འདིའི་སྐབས་ལ་ཚང་མས་དྲན་པ་ཅིག་དང་ཐུགས་ལ་བཅངས་ནས་ཨ་ནི་ལག་ལེན་བསྟར་ཐུབ་ན་ཏན་ཏན་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་དེ་ཡིན་དུས་ད་དེ་རིང་དུས་ཚོད་མང་པོ་མེད་པ་ཡིན་དུས་ཙམ་པ་ལ་ཚང་མ་ལོག་གི་ད་ཅིག་ན་ཚ་འདི་ལ་ཡ་ལུས་སེམས་གཉིས་ཀྱི་ཐོག་ནས་ཨ་ནི་ཅིག་རང་དང་གཅེས་པའི་ཚང་མ་ལོག་ལ་ཡ་ཅིག་གདོང་ལེན་གནང་ཡ་ཅིག་དང་ཧུར་ཐག་པ་ཐག་གནང་ཡ་ཅིག་དང་ནད་རིམས་དེ་ལས་ཅིག་ཚང་མ་ལོག་མྱུར་དུ་གྲོལ་ཡ་ཅིག་དཀའ་ངལ་ལས་གྲོལ་ཡ་ཅིག་སྨོན་འདུན་ཞུ་གི་ཡོད། ཨ་ནི་དེ་འཛམ་གླིང་ཡུལ་གྲུ་སྤྱི་དང་ད་ག་ནང་བཞིན་བཙན་བྱོལ་སྒྲིག་འཛུགས་ཀྱིས་མཚོན་པའི་ཚང་མས་ནད་ཡམས་དེའི་ཐོག་ལ་ཡ་མ་ཡོང་སྔོན་འགོག་གི་ཐོག་ཚང་མས་སྐུ་ལས་སྐྱོན་གྱི་འདུག་བཀའ་དྲིན་ཆེ་ཞུ་གི་ཡོད། ཐུགས་རྗེ་ཆེ།